བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། ད་རིང་བོད་རྒྱལ་ལོ་2141་རབ་གནས་ཤིང་རྟ་ལོའི་ཟླ་བ་12པའི་ཚེས་པ་20དང་། ཕྱི་ལོ་2015ལོའི་ཟླ་བ་2པའི་ཚེས་9གཟའ་ཟླ་བའི་གསར་འགྱུར་ལེ་ཚན་སྙན་སྒྲོན་ཞུ་མཁན་པད་མ་ཚེ་རིང་ཡིན། ད་རིང་གི་གསར་འགྱུར་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡོ་རོབ་ཡུལ་གྲུ་སུའི་ཙེར་ལན་ནང་མང་ཚོགས་ལ་ཆོས་འབྲེལ་དང་བཀའ་སློབ། བོད་རིགས་ཚོར་གསོལ་ཇ་བསྩལ་བ་སོགས་ཀྱི་མཛད་འཕྲིན་རྒྱ་ཆེ་ཞིག་བསྐྱངས་གནང་མཛད་འདུག། བོད་ཁམས་སྡེ་དགེ་རྫ་ཁོངས་ནས་ལོ་17ཡིན་པའི་གྲྭ་བ་ཞིག་གིས་ཁྲོམ་གཞུང་དུ་བོད་དོན་སྐད་འབོད་བྱས་པར། རྒྱ་ནག་གཞུང་གི་ཉེན་རྟོག་མི་སྣས་འཇུ་བཟུང་བཙན་ཁྲིད་བྱས་ཡོད་འདུག། དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་རིའི་སྲིད་འཛིན་ཨོ་བྷ་མས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མང་ཚོགས་འདུ་འཛོམས་སར་ཆེ་བསྟོད་འབུལ་བ་དེས། བོད་མི་ཡོངས་ལ་རེ་བ་ཞིག་དང་དྲང་བདེན་ལམ་ནས་འཐབ་རྩོད་བྱེད་མཁན་ཚོར་བརྡ་ལན་ཞིག་སྤྲད་ཡོད་ཅེས་གསུངས་ཡོད་པ་རེད། བོད་ནང་ད་ལྟའི་ཆར་ཁ་གསལ་བྱུང་བར་བཙོན་འོག་ཏུ་ཆབ་སྲིད་བཙོན་པ་2110ཡོད་པ་དང་། དེའི་ནང་ནས་2014ལོ་གཅིག་པུར་བཙོན་འཇུག་ཁྲིམས་ཐག་བཅད་པའི་བཙོན་པ་137བྱུང་ཡོད་འདུག། བོད་མིའི་སྒྲིག་འཛུགས་ཀྱི་ཕྱི་འབྲེལ་དྲུང་ཆེ་མཆོག་གིས་ལྷོ་ཨ་ཧྥེ་རི་ཁའི་ནང་ལས་འཆར་ཚོགས་འདུའི་ལས་རིམ་ཞིག་གི་ནང་མཉམ་ཞུགས་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་བཀའ་བློན་མཆོག་གིས་ཅན་དི་གར་ནང་བོད་རིགས་སློབ་མ་དང་སྨན་བཅོས་ཆེད་འབྱོར་བའི་ནད་པ་ཁག་ཅིག་དང་ཐུག་འཕྲད་གནང་འདུག། བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གིས་རྒྱལ་ས་ལྡི་ལི་དང་མངའ་སྡེ་མ་ཧཱ་རཱཤ་ཏྲ། ཀར་ནཱ་ཊ་ཀ་བཅས་ཀྱི་ནང་གཞུང་འབྲེལ་ཕྱོགས་ཕེབས་གནང་གཏན་འཁེལ་འདུག། གསར་འགྱུར་ཞིབ་ཕྲ་རིམ་པས་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རིའི་ནང་གི་མཛད་འཕྲིན་ཁག་གྲུབ་ནས་བདུན་ཕྲག་སྔ་མའི་གཟའ་པ་སངས་ཀྱི་ཉིན་མོར། སུད་སི་གྲོང་ཁྱེར་སྦར་སིལ་དུ་ཞབས་སོར་བདེ་བར་འཁོད་འདུག། བཞུགས་གནས་མགྲོན་ཁང་གི་ཕྱི་རོལ་དུ་ས་གནས་བོད་རིགས་ཚོས་ལག་ཏུ་དཀར་གཙང་མཇལ་དར་དང་མེ་ཏོག་བདུག་སྤོས་སོགས་ཐོགས་པ་དང་། རྟེན་འབྱུང་གྲོ་སོ་ཕྱེ་མར་དང་ཆང་ཕུད་བཀྲ་ཤིས་པའི་ཞབས་བྲོ་དང་སྦྲགས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དགའ་དད་སྤྲོ་གསུམ་ངང་ནས་ཕེབས་བསུ་གཟབ་རྒྱས་ཞུས་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གྲོང་ཁྱེར་དེའི་ནང་ཁ་སང་དང་ཁ་ཉིན་བཅས་ཉིན་གྲངས་གཉིས་ཀྱི་རིང་། མཛད་འཕྲིན་ཐོག་མ་དེ་གསར་འགོད་པ་ཁག་ཅིག་གི་དྲི་བར་བཀའ་ལན་སྩལ་ཞིང་། འཛམ་གླིང་ནང་གི་ཁོར་ཡུག་སྲུང་སྐྱོབ་སོགས་ཀྱི་ཐད་མང་ཚོགས་ཁྲོད་གོ་རྟོགས་སྤེལ་རྒྱུར། གསར་འགོད་པ་ཚོར་འགན་ཆེན་པོ་ཆགས་ཡོད་ཅེས་བཀའ་སློབ་སྩལ་ཞིང་། གང་ཉིད་ཀྱི་སྐུ་ཚེའི་མཛད་ཁུར་གཙོ་བོ་གསུམ་གྱི་སྐོར་ལ་ངོ་སྤྲོད་སོགས་མཛད་འདུག། དེ་བཞིན་དོལ་རྒྱལ་རྗེས་འབྲང་པའི་སྐད་འབོད་སྐོར་དང་འབྲེལ་བའི་གནད་དོན་ཐོག་ལ་ཡང་བཀའ་ལན་ཡང་མཛད་འདུག། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གྲོང་ཁྱེར་དེ་གའི་ནང་དད་ལྡན་ཆོས་ཞུ་བ་མི་གྲངས་9000བརྒལ་བར། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་བྱང་ཆུབ་སེམས་འགྲེལ་དང་དགེ་བཤེས་གླང་རི་ཐང་པས་མཛད་པའི་བློ་སྦྱོང་ཚིག་བརྒྱད་མའི་གསུང་ཆོས་སྩལ་བ་དང་། སྦར་སིལ་མངའ་སྡེ་གཞུང་གི་ཚོགས་གཙོ་སྐུ་ཞབས་གྷའི་མོ་རན་མཆོག་དང་ལྷན་ཉིན་གུང་ལྗགས་སྨིན་ལྷན་བཞེས་མཛད་འདུག། ཡང་མགོན་པོ་མཆོག་གིས་ཁུལ་དེའི་བོད་རིགས་རྒན་འཁོགས་དང་ནད་གཅོང་ཡིན་པ་མི་གྲངས་200ཙམ་ལ་ཟུར་དུ་མཇལ་ཁ་ཡང་སྩལ་བ་དང་སྦྲགས། བཀའ་སློབ་སྩལ་སྐབས་ཁོང་ཚོར་ཆོས་ཡག་པོ་བྱེད་དགོས་པ་དང་འཕྲོད་བསྟེན་ཐད་དོ་སྣང་བྱེད་དགོས་སྐོར་སོགས་བཀའ་སློབ་སྩལ་འདུག། ༸གོང་ས་མཆོག་གིས་ཁུལ་དེའི་མཛད་འཕྲིན་ཉིན་གཉིས་པར་ཚོགས་ཁང་དེ་ག་རང་དུ་མང་ཚོགས་ལ་འཕགས་པ་སྤྱན་རས་གཟིགས་འཇིག་རྟེན་དབང་ཕྱུག་གི་བཀའ་དབང་སྩལ་བ་དང་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་སྐོར་ལ་བཀའ་སློབ་སྩལ་གནང་མཛད་འདུག། སྐབས་དེར་༸གོང་ས་མཆོག་གིས་འཛམ་གླིང་ནང་གི་འགྲོ་བ་མི་དུང་ཕྱུར་70ཚང་མར་དཀའ་ངལ་ཡོད་པ་ཤ་སྟག་ཡིན་ཀྱང་། དཀའ་ངལ་དེ་དག་ལ་གདོང་ལེན་བྱེད་ཕྱོགས་དང་དཀའ་ངལ་འཕྲད་པའི་སྐབས་སུ་བསམ་བློ་འཁྱེར་ཕྱོགས་ཐོག་ཁྱད་པར་ཆེན་པོ་འགྲོ་གི་ཡོད་ཅེས་དང་། གཙོ་བོ་གཞན་ལ་བཟོད་བསྲན་བྱས་པ་ཡིན་ན་རང་ཉིད་ཀྱི་ལུས་སེམས་གཉིས་ཀར་བདེ་བ་ཡོང་གི་རེད་ཅེས་སོགས་ཀྱི་བཀའ་སློབ་དང་། དེར་འདུས་པའི་མང་ཚོགས་ཀྱི་དྲི་བར་བཀའ་ལན་སྩལ་གྲུབ་མཚམས། བོད་རིགས་ཚོ་ཟུར་མཇལ་སྩལ་ཞིང་རང་གི་སྐད་ཡིག་དང་རིག་གཞུང་ཉར་ཚགས་བྱེད་དགོས་པ་དང་། བོད་པའི་ཡ་རབས་བཟང་སྤྱོད་ཀྱི་གཤིས་ཀ་བཟང་པོ་དེ་རྒྱུན་འཛིན་བྱེད་དགོས་སྐོར་སོགས་བླང་དོར་བཀའ་སློབ་སྩལ་འདུག། དེང་སྐབས་གྲོང་ཁྱེར་སྦར་སིལ་དུ་བོད་རིགས་600ལྷག་གནས་སྡོད་བྱེད་བཞིན་ཡོད་པ་དང་། མགོན་པོ་མཆོག་གིས་གྲོང་ཁྱེར་དེར་ཆིབས་བསྒྱུར་བསྐྱངས་པ་ཐེངས་མ་གཉིས་པ་དེ་ཆགས་ཀྱི་ཡོད་འདུག། སང་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡོ་རོབ་རྒྱལ་ཁབ་ནོར་ཝེ་ནང་ཉིན་གྲངས་གཉིས་ཀྱི་མཛད་འཕྲིན་ཆེད་ཆིབས་ཞལ་བསྒྱུར་གྱི་ཡོད་འདུག། ཁམས་སྡེ་དགེ་རྫ་ཁོག་རྫ་དགོན་གསར་དགོན་པའི་གྲྭ་པ་པད་མ་རྡོ་རྗེས་ཞུ་བའི་དཀར་མཛེས་རྫོང་ཐོག་ཏུ་ཞི་བའི་སྐད་འབོད་གནང་བར། རྒྱ་ནག་གཞུང་གི་ཉེན་རྟོག་པས་འཇུ་བཟུང་བྱས་པའི་གནས་ཚུལ་ཞིག་ཐོན་འདུག། དེ་ཡང་སྡེ་དགེ་དྲ་བར་ཁུངས་ལྡན་གནས་ཚུལ་འབྱོར་གསལ་ལ། ཉེ་ལམ་ཕྱི་ཚེས་6གཟའ་པ་སངས་ཉིན་གྱི་བོད་ནང་གི་ཕྱི་དྲོ་ཆུ་ཚོད་2པ་ཡས་མས་སུ། རང་ལོ་17ལས་སོན་མེད་པའི་རྫ་དགོན་གསར་དགོན་པའི་གྲྭ་པ་པད་མ་རྡོ་རྗེ་ལགས་ཀྱིས། ཁམས་དཀར་མཛེས་རྫོང་གི་ཁྲོམ་གཞུང་དུ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོར་བརྟན་པར་ཤོག། ཁོང་བོད་དུ་གདན་འདྲེན་ཞུ་དགོས་ཞེས་ཞི་བའི་སྐད་འབོད་གནང་བ་དང་། ཞི་རྒོལ་གནང་ནས་ཅུང་ཙམ་ནས་མ་འགོར་བར་ཉེན་རྟོག་པ་བདུན་བརྒྱད་ཅིག་འབྱོར་ཏེ། ཁོང་ལ་གཅར་རྡུང་དྲག་པོ་བཏང་ནས་བཙན་ཁྲིད་བྱས་ཡོད་པ་དང་། སྐབས་དེར་དངོས་སུ་མཐོང་མཁན་ཁག་ཅིག་གིས། ཉེན་རྟོག་པས་ཁོང་ལ་གཅར་རྡུང་བཏང་སྟེ་ཁོང་གི་ཁ་སྣ་སོགས་ནས་ཁྲག་མང་པོ་ཐོན་ཡོད་སྐོར་བརྗོད་འདུག། ད་ལྟའི་ཆར་ཁོང་གི་དགོན་པ་དང་ཁྱིམ་མི་ཉེ་འབྲེལ་ཚོས་རྩད་གཅོད་བྱེད་བཞིན་ཡོད་ཀྱང་། ཁོང་གང་དུ་ཡོད་མེད་དང་གནས་སྟངས་ཇི་ཆགས་ཀྱི་གནས་ཚུལ་གང་ཡང་ཤེས་རྟོགས་མ་ཐུབ་པར་ལྷག་ཡོད་འདུག། གྲྭ་པད་མ་རྡོ་རྗེ་ལགས་ནི་སྡེ་དགེ་རྫ་ཁོག་དོ་ཟླ་གྲོང་ཚོ་རྫ་དགོན་གསར་དགོན་པ་ནས་ཡིན་ཞིང་། དེ་སྔོན་བླ་བྲང་བཀྲ་ཤིས་འཁྱིལ་དུ་ལོ་གསུམ་ཙམ་ལ་སློབ་གཉེར་གནང་མྱོང་ཡོད་འདུག། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་ཨ་རིའི་སྲིད་འཛིན་ཨོ་བྷ་མ་མཆོག་གིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་མང་ཚོགས་འདུ་འཛོམས་སར་ཆེ་བསྟོད་འབུལ་བ་དེས་འཛམ་གླིང་གང་སར་གནས་པའི་བོད་མི་ཚོ་ལ་རེ་བ་ཞིག་སྦྱིན་ཡོད་ཅེས་གསུངས་ཡོད་པ་རེད། བདུན་ཕྲག་སྔོན་མའི་ནང་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་གཙོས་པའི་རྒྱལ་ཁབ་འདྲ་མིན་100་ཙམ་ནས་གནད་ཡོད་མི་སྣ་3000་ལྷག་ཙམ་ལྷན་འཛོམས་བྱུང་བའི་ཨ་རིའི་རྒྱལ་ཡོངས་སྔ་དྲོའི་གསོལ་སྟོན་སྨོན་ལམ་ཐོག་སྲིད་འཛིན་ཨོ་བྷ་མ་མཆོག་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནི་ཁོང་གི་སྙིང་ཉེ་བའི་གྲོགས་པོ་ཞིག་དང་འཛམ་གླིང་འདིའི་སྒང་གི་བྱམས་བརྩེ་ཉམས་ལེན་གནང་མཁན་མིག་དཔེ་འོས་པ་ཞིག་ཡིན་ཅེས་གསུངས་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་དམིགས་བསལ་གྱི་ཆེ་བསྟོད་འབུལ་གནང་ཡོད་པ་རེད། ཨོ་བྷ་མ་མཆོག་གིས་སྲིད་འཛིན་གྱི་ཐུགས་འགན་བཞེས་པ་ནས་བཟུང་ད་རེས་མང་ཚོགས་འདུ་འཛོམས་ཆེ་བའི་མཛད་སྒོ་དེ་ལྟ་བུའི་ཐོག་ལ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་ལྷན་ཞུགས་གནང་བ་ཐེངས་མ་དང་པོ་ཆགས་ཀྱི་ཡོད་པ་རེད། གནས་ཚུལ་འདི་དང་འབྲེལ་བི་བི་སི་གསར་ལས་ཁང་ནས་དཔལ་ལྡན་སྲིད་སྐྱོང་མཆོག་ལ་བཅར་འདྲི་ཞུས་སྐབས། སྲིད་སྐྱོང་མཆོག་གིས་འཛམ་གླིང་འདིའི་སྟེང་གི་ཆེས་མཐོའི་དབུ་ཁྲིད་ཞིག་གིས་ད་རེས་གོང་ས་མཆོག་ལ་གུས་བརྩི་དང་ཆེ་བསྟོད་ཕུལ་བ་དེ་འཛམ་གླིང་ཁྱོན་ཡོངས་སུ་གནས་པའི་བོད་མི་ཚོར་ཧ་ཅང་གི་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་པ་དང་། ལྷག་པར་དུ་དེས་བོད་ནང་རྒྱ་ནག་གཞུང་གི་དྲག་གནོན་འོག་མྱོང་བཞིན་པའི་བོད་མི་ཚོར་རེ་བའི་བརྡ་ལན་ཞིག་སྤྲད་ཡོད། དེ་བཞིན་དེས་འཛམ་གླིང་ཁྱོན་ཡོངས་སུ་ཡོད་པའི་དྲང་བདེན་ལམ་ནས་འཐབ་རྩོད་བྱེད་མཁན་ཡོངས་ལ་བརྡ་ལན་ཞིག་ཀྱང་སྤྲད་ཡོད་ཅེས་གསུངས་ཡོད་པ་རེད། Tremendous respect for the President of America, Barack Obama. He is also a Harvard alum, so I'm proud to associate with that. And to show the most powerful person in the whole world that much respect to His Holiness Dalai Lama means a lot to Tibetans around the world. It sends a message of hope to Tibetans inside Tibet who are repressed. It sends a message of justice and truth to all those people around the world who are seeking and fighting for their cause. So it means a lot. རྒྱ་ནག་གཞུང་གིས་དེ་སྔོན་རྒྱལ་ཚོགས་གཙོས་རྒྱལ་སྤྱིའི་ཚོགས་སྡེ་ཁག་ལ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་མང་པོ་ཞིག་གི་ཐད་ལེགས་བཅོས་གཏོང་རྒྱུའི་ཁས་ལེན་བྱས་ཡོད་པ་རྣམས་དོན་དངོས་ལག་ལེན་བྱས་མེད་པར་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་མཐའ་དག་སྔར་ལས་ཇེ་ཞན་ཇེ་སྡུག་ཏུ་འགྲོ་ཡོད་སྐོར་བཞུགས་སྒར་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་ནས་གསུངས་ཡོད་པ་རེད། ལྟེ་གནས་ཁང་ནས་རེས་གཟའ་སྤེན་པའི་ཉིན་རྒྱབ་གངས་སྐྱིད་དུ་གསར་འགོད་གསལ་བསྒྲགས་ཤིག་སྐོང་ཚོགས་དང་འབྲེལ། ཕྱི་ལོ་2014་ལོའི་ལོ་འཁོར་སྙན་ཐོ་འདོན་སྤེལ་གནང་ཞིང་སྙན་ཐོར་རྒྱ་ནག་གཞུང་གིས་བོད་མི་རྣམས་འཇུ་བཟུང་བཀག་སྡོམ་འོག་འདས་གྲོངས་བཏང་བ་དང་བོད་མིར་སྡུག་སྦྱོང་ཁྲིམས་གཅོད་གཏོང་བཞིན་པ། བོད་མི་འདུ་འཛོམས་རང་དབང་བརྡལ་བཤིག་བཏང་ཡོད་པ་བཅས་དོན་ཚན་གསུམ་དམིགས་བསལ་འབུར་དུ་བཏོན་ནས། བོད་མི་སྤྱི་ཡོངས་ལ་དྲག་གནོན་ཚབས་ཆེ་བྱས་ཡོད་པ་གསལ་སྟོན་གནང་འདུག། ད་ད་རིང་ང་ཚོ་འདི་སྐོར་ལ་ཡ་དམིགས་བསལ་ད་རྒྱ་ནག་ཁོ་རང་ཚོའི་གི་ད་ཞིབ་བཤེར་ཡིན་ད་གཞུང་འབྲེལ་གི་ད་ཐོ་ཡོད་པ་འདི་ག་ལ་ད་དཔེར་ཆ་བཞག་ན་འཕྲོད་བསྟེན་ག་ལ་ཡིན་ནའི་རེད། བུད་མེད་ཀྱི་ད་ཅིག་གི་འཕྲོད་བསྟེན་སྦྲུམ་མའི་གི་འཕྲོད་བསྟེན་ཡིན་ནའི་རེད། ཤེས་ཡོན་ཡིན་ནའི་འདི་རྒྱ་ནག་ཁོ་རང་ཚོའི་གི་ད་དཔེ་དེ་གྲངས་ཐོ་ཁོ་རང་ག་ལ་ཡ་ང་ཚོས་ཉམས་ཞིབ་བྱས་བྱས་ཨ་ནི་དཔེ་དེ་འདི་གི་ད་གྲུབ་དོན་འདི། བོད་ནང་ལ་འདི་གའི་གནས་སྟངས་འདི་ཞན་པོ་ཡོད་པ་ཐབས་སྐྱོ་བོ་ཡོད་པ་འདི་ང་ཚོས་ཀྱི་འདི་ན་གསལ་པོ་ཞུ་ཡོད། ད་འདི་ང་ཚོས་ཀྱི་ད་ད་རིང་གསར་གཏོད་ལ་ནས་འདི་གནད་འགག་ཅིག་འདི་ཡིན་ཟེར་ན་ཞུ་ཡ་ཡིན་རོ། དེ་ཡང་ལོ་སྔ་མར་བསྟན་འཛིན་ཆོས་གྲགས་ཟེར་བའི་གཞོན་སྐྱེས་ཤིག་ལ་རྐང་ལྕགས་བརྒྱབ་སྟེ་སྨན་ཁང་དུ་བསྐྱལ་བ་དང་། སྨན་ཁང་ནས་གསོན་ཐབས་མེད་པའི་གནས་སྟངས་ཤེས་རྟོགས་བྱུང་རྗེས་བཙོན་གྲོལ་མ་བཏང་ཀ་མེད་ཆགས་པའི་གནས་སྟངས་འོག་ཉིན་གཉིས་མ་གཏོགས་འཚོ་བཞུགས་མ་ཐུབ་པར་འདས་གྲོངས་སུ་གྱུར་བའི་གནས་ཚུལ་སོགས། རྒྱ་ནག་གཞུང་གིས་བོད་མིའི་ཆབ་སྲིད་བཙོན་པ་རྣམས་ལ་མི་སྤྱོད་ལས་འདས་པའི་གཅར་རྡུང་དང་མནར་གཅོད་སྨན་བཅོས་ཀྱི་མཐུན་རྐྱེན་མ་སྦྱར་བར་སྡུག་སྦྱོང་བཏང་བ་སོགས་གསལ་སྟོན་གནང་བ་དང་། དེ་བཞིན་རྒྱ་ནག་གཞུང་གིས་རང་ལུས་མེར་སྲེག་གི་གནས་ཚུལ་ཡང་ན་རྒྱ་ནག་གཞུང་གིས་བཀག་སྡོམ་བྱེད་བཞིན་པའི་ཆོས་ལུགས་བྱེད་སྒོར་འཛུལ་ཞུགས་བྱེད་སྐབས་འཛུལ་ཞུགས་བྱེད་མཁན་མི་སྒེར་ཙམ་མ་ཟད་འབྲེལ་ཡོད་ནང་མི་ཉེ་འབྲེལ་དང་། སྡེ་དགོན་བཅས་པར་ཁྲིམས་གཅོད་བཏང་བ། དེ་བཞིན་ཁོར་ཡུག་གཏོར་སྐྱོན་གྱི་གཏེར་ཁ་སྔོག་འདོན་གྱི་ལས་དོན་ལ་ས་གནས་བོད་མིའི་འདུ་འཛོམས་ཐོག་ཞུ་འབོད་བྱེད་སྐབས་རྒྱ་ནག་གཞུང་ནས་བོད་མི་ཞི་བའི་འདུ་འཛོམས་རང་དབང་ཐོབ་ཐང་མཐའ་གཅིག་ཏུ་བརྡལ་བཤིག་བཏང་སྟེ་དྲག་གནོན་ཤུགས་ཆེ་བྱས་ཡོད་པ་ཡང་གསལ་སྟོན་གནང་འདུག། གཞན་ཡང་བོད་ཁུལ་ཡོངས་སུ་མང་ཚོགས་ཀྱི་འཕྲོད་བསྟེན་གནས་སྟངས་ནི་རྒྱ་ནག་རྒྱལ་ཡོངས་ཁྲོད་ཆེས་སྐྱོ་ཤོས་དང་བོད་རིགས་བྱིས་པ་རྣམས་སློབ་སྦྱོང་གི་གོ་སྐབས་ཧ་ཅང་ཞན་པོ་ཡོད་པ་བཅས། རྒྱ་ནག་རྒྱལ་ཡོངས་ཀྱི་གཞིས་ལྗོངས་གཞན་དང་བསྡུར་བ་ཡིན་ན་ལྡབ་འགྱུར་གྱི་རྗེས་ལུས་ཐེབས་ཡོད་པ་ཡང་གསུངས་འདུག། དེ་ནས་བོད་ནང་གི་ཆབ་སྲིད་བཙོན་པའི་ཐད་ཕྱོགས་ཡོངས་ནས་དབྱེ་ཞིབ་བྱས་པར་དེང་སྐབས་བཙོན་འོག་ཏུ་ཡོད་པའི་ཆབ་སྲིད་བཙོན་པའི་གྲངས་འབོར་ནི་2110་ཡོད་པ་དང་དེའི་ནང་ནས་ཕྱི་ལོ་2014་ལོ་གཅིག་པོའི་ནང་བཙོན་འཇུག་ཁྲིམས་ཐག་བཅད་པའི་བོད་མི་ཆབ་སྲིད་བཙོན་པ་གྲངས་137་ཡོད་པ་རེད་འདུག། ད་ལན་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་ནས་ལོ་འཁོར་སྙན་ཐོ་དེ་བཞིན་བོད་ཡིག་དང་དབྱིན་ཇི་གཅིག་པུ་མ་ཡིན་པར། རྒྱ་ཡིག་ནང་ལ་ཡང་ཐེངས་དང་པོར་བཏོན་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་དྲུང་ཆེ་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་ཟླ་བ་འདིའི་ཚེས་པ་7་ནས་9་བར་ཉིན་གྲངས་གསུམ་གྱི་རིང་ལྷོ་ཨ་ཧྥེ་རི་ཁའི་གྲོང་ཁྱེར་ཇོ་ཧ་ནེས་སྦག་ཏུ་ལས་འཆར་ཚོགས་འདུའི་ལས་རིམ་ཞིག་གི་ནང་མཉམ་ཞུགས་གནང་ཡོད་པ་རེད། གཞུང་འབྲེལ་ལས་རིམ་འདི་དང་འབྲེལ་ས་གནས་སུ་ཆེད་ཕེབས་གནང་བའི་དྲུང་ཆེ་བཀྲ་ཤིས་ཕུན་ཚོགས་ལགས་སུ་བཅར་འདྲི་ཁག་ཅིག་ཞུས་ཡོད། སྐུ་ངོ་བཀྲ་ཤིས་ཕུན་ཚོགས་ལགས། ད་ད་ལྟ་ལྷོ་ཨ་ཧྥི་རི་ཀའི་ནང་ལ་ཡ་སྐུ་ངོ་གཞུང་འབྲེལ་ལས་དོན་ཆེད་དུ་ཕྱོགས་ཕེབས་གནང་བ་ནང་བཞིན་ལས་རིམ་གཙོ་ཆེ་ཤོས་ག་རེ་ག་རེ་ཡོད་མེད་དང་། ད་ལྟ་ཉི་མ་གསུམ་གྱི་རིང་ལ་ལས་འཆར་ཚོགས་འདུའི་ལས་རིམ་ཞིག་གི་ནང་ལ་སྐུ་ངོ་མཉམ་ཞུགས་གནང་ཡོད་རེད། ལས་རིམ་འདི་ག་འདྲ་ཞིག་ཡིན་མིན་ངོ་སྤྲོད་ཞིག་གནང་རོགས་གནང་། ང་ལྷོ་ཨ་ཧྥི་རི་ཀ་འདུག་བཅར་ཡས་ཀྱི་ལས་རིམ་འདི་དམིགས་བསལ་ལས་རིམ་གལ་ཆེ་ཁ་ཤས་ཅིག་ཡོད་རེད། དང་པོ་འདི་ཨ་ནི་ཨ་ཧྥི་རི་ཀའི་ནང་ལ་ཨ་ནི་བོད་ཀྱི་དོན་གཅོད་ཁང་ནས་ཨ་ནི་ཨ་ཧྥི་རི་ཀའི་ནང་ལ་ལས་བྱ་སྤེལ་ཡས་ཀྱི་ཚོགས་འདུ་བསྐྱངས་ཡས་ཀྱི་ལས་རིམ་འདི་རེད། གཉིས་པ་འདི་ཨ་ནི་ལྷོ་ཨ་ཧྥི་རི་ཀའི་གྲོས་ཚོགས་ཚོགས་འདུ་འདི་ཚེས་12ནས་ཀེབ་ཊའུན་ཚོགས་གནང་གི་ཡོད་རེད། དེ་ཡིན་ཙང་ཀེབ་ཊའུན་ཚོགས་འདུ་འདི་ལ་ཨ་ནི་བཅར་ཡས་འདུག་སེ་རེད། ཁ་སང་ཚེས་7དང་8 བར་ལ་ད་ལྟ་ལྷོ་ཨ་ཧྥི་རི་ཀའི་རྒྱལ་ས་ཇོ་ཧན་ནེས་བྷག་ལ་ལམ་རིམ་ཆོས་ཚོགས་ནང་ལ་ཨ་ནི་ཨ་ཧྥི་རི་ཀའི་ནང་ལ་ལས་དོན་བྱེད་ཕྱོགས་ཀྱི་ཚོགས་འདུ་འདི་ཚོགས་གནང་བ་རེད། འདིའི་སྐབས་དེ་ཨ་ནི་ལྷོ་ཨ་ཧྥི་རི་ཀའི་རྒྱལ་ས་ཀེབ་ཊའུན། ཌར་བན། ཇོ་ཧན་ནེས་བྷག། པི་རི་ཊོ་རི་ཡ། ད་ག་ནང་བཞིན་བོད་ཀྱི་དོན་གཅོད་ཁང་གི་ཨ་ནི་ཚོགས་མི་བྱས་བྱས་ཚོགས་བཅར་བ་མི་11སུ་ཚོགས་འདུ་ཚོགས་གནང་བ་རེད། དེའི་ནང་ནས་ཨ་ནི་ལམ་རིམ་ཆོས་ཚོགས་ཀྱི་ཚོགས་མི་རེད། ཨ་ནི་ཌར་བན་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་རེད། ཨ་ནི་བོད་ཀྱི་གྲོགས་པོ་རྙིང་པ་གྷའི་ལི་བར་མན། ཨ་ནི་ཀ་ལ་སི་ཝེ་སལ། ཨ་ནི་གཞན་དག་བྱས་བྱས་གང་ལྟར་ང་ཚོ་ཚོགས་འདུ་ཉི་མ་གཉིས་ཚོགས་བྱས། གལ་ཆེ་ཤོས་ལ་ཨ་ནི་གཞི་རྩའི་གི་ཨ་ནི་དོན་གཅོད་ཁང་གི་དམིགས་ཡུལ་གལ་ཆེ་ཁག་ལ་གཞི་བཅོལ་བྱས་ཨ་ནི་ལོ་གསུམ་རིང་ག་ཨ་ཧྥི་རི་ཀའི་ནང་ལས་དོན་སྤེལ་ཕྱོགས་ག་རེ་བྱེད་ཀྱི་ཡིན་མིན་སྐོར་ལ་ང་ཚོ་ཚོགས་འདུ་ཚོགས་དུས་ཙམ་ནས་ཨ་ནི་ཚོགས་མི་ཡོངས་རྫོགས་ཀྱི་ཐོག་ནས་བསམ་ཚུལ་ཞེ་དྲག་གི་གཏིང་ཟབ་པོ་དང་རྒྱ་ཆེན་པོ་ཨ་ནི་ཅིག་གི་སེམས་ཤུགས་ཅན་གྱི་ཐོག་ནས་བསམ་ཚུལ་ཕུལ་གནང་བ་རེད་ལ། ཨ་ནི་ལས་དོན་མཇུག་སྡོམ་སྐབས་ལ་ཡིན་པ་ཡིན་ནའི་ཅིག་ཁ་ཡོད་ལག་ཡོད་ཀྱི་ལས་བྱ་སྤེལ་ཡས་ཀྱི་ལས་དོན་མང་པོ་ཅིག་འདུག་བྱུང་སོང་། དམིགས་བསལ་གྱི་ཨ་ནི་ད་རེས་ཚོགས་འདུ་འདིའི་ནང་ལ་ཨ་ནི་ཅིག་གི་ལྷོ་ཨ་ཧྥི་རི་ཀའི་ནང་ལ་བོད་དང་འབྲེལ་བའི་གི་གནད་དོན་རེད། ད་ག་ནང་བཞིན་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཚོགས་མི་ཨ་ནི་ཡོང་ཁུངས་འདྲ་མི་འདྲ་གང་ག་མཉམ་འཛོམས་བྱས་བྱས་ཨ་ནི་ཚོགས་འདུ་རྒྱས་འཛོམས་བྱས་པ་ཐེངས་དང་པོ་རེད་ལ། ཨ་ནི་འདི་ཚོགས་འདུ་འདི་གི་ལས་དོན་ཐོག་ནས་ཞེ་དྲག་གི་ཡག་པོ་བྱུང་སོང་། ང་ལྷོ་ཨ་ཧྥི་རི་ཀ་འདུག་བཅར་ཡས་ཀྱི་ལས་རིམ་འདི་དམིགས་བསལ་ལས་རིམ་གལ་ཆེ་ཁ་ཤས་ཅིག་ཡོད་རེད། དང་པོ་འདི་ཨ་ནི་ཨ་ཧྥི་རི་ཀའི་ནང་ལ་ཨ་ནི་བོད་ཀྱི་དོན་གཅོད་ཁང་ནས་ཨ་ནི་ཨ་ཧྥི་རི་ཀའི་ནང་ལ་ལས་བྱ་སྤེལ་ཡས་ཀྱི་ཚོགས་འདུ་བསྐྱངས་ཡས་ཀྱི་ལས་རིམ་འདི་རེད། གཉིས་པ་འདི་ཨ་ནི་ལྷོ་ཨ་ཧྥི་རི་ཀའི་གྲོས་ཚོགས་ཚོགས་འདུ་འདི་ཚེས་12ནས་ཀེབ་ཊའུན་ཚོགས་གནང་གི་ཡོད་རེད། དེ་ཡིན་ཙང་ཀེབ་ཊའུན་ཚོགས་འདུ་འདི་ལ་ཨ་ནི་བཅར་ཡས་འདུག་སེ་རེད། ཁ་སང་ཚེས་7དང་8བར་ལ་ད་ལྟ་ལྷོ་ཨ་ཧྥི་རི་ཀའི་རྒྱལ་ས་ཇོ་ཧན་ནེས་བྷག་ལ་ལམ་རིམ་ཆོས་ཚོགས་ནང་ལ་ཨ་ནི་ཨ་ཧྥི་རི་ཀའི་ནང་ལ་ལས་དོན་བྱེད་ཕྱོགས་ཀྱི་ཚོགས་འདུ་འདི་ཚོགས་གནང་བ་རེད། འདིའི་སྐབས་དེ་ཨ་ནི་ལྷོ་ཨ་ཧྥི་རི་ཀའི་རྒྱལ་ས་ཀེབ་ཊའུན། ཌར་བན། ཇོ་ཧན་ནེས་བྷག། པི་རི་ཊོ་རི་ཡ། ད་ག་ནང་བཞིན་བོད་ཀྱི་དོན་གཅོད་ཁང་གི་ཨ་ནི་ཚོགས་མི་བྱས་བྱས་ཚོགས་བཅར་བ་མི་11སུ་ཚོགས་འདུ་ཚོགས་གནང་བ་རེད། དེའི་ནང་ནས་ཨ་ནི་ལམ་རིམ་ཆོས་ཚོགས་ཀྱི་ཚོགས་མི་རེད། ཨ་ནི་ཌར་བན་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་རེད། ཨ་ནི་བོད་ཀྱི་གྲོགས་པོ་རྙིང་པ་གྷའི་ལི་བར་མན། ཨ་ནི་ཀ་ལ་སི་ཝེ་སལ། ཨ་ནི་གཞན་དག་བྱས་བྱས་གང་ལྟར་ང་ཚོ་ཚོགས་འདུ་ཉི་མ་གཉིས་ཚོགས་བྱས། གལ་ཆེ་ཤོས་ལ་ཨ་ནི་གཞི་རྩའི་གི་ཨ་ནི་དོན་གཅོད་ཁང་གི་དམིགས་ཡུལ་གལ་ཆེ་ཁག་ལ་གཞི་བཅོལ་བྱས་ཨ་ནི་ལོ་གསུམ་རིང་ག་ཨ་ཧྥི་རི་ཀའི་ནང་ལས་དོན་སྤེལ་ཕྱོགས་ག་རེ་བྱེད་ཀྱི་ཡིན་མིན་སྐོར་ལ་ང་ཚོ་ཚོགས་འདུ་ཚོགས་དུས་ཙམ་ནས་ཨ་ནི་ཚོགས་མི་ཡོངས་རྫོགས་ཀྱི་ཐོག་ནས་བསམ་ཚུལ་ཞེ་དྲག་གི་གཏིང་ཟབ་པོ་དང་རྒྱ་ཆེན་པོ་ཨ་ནི་ཅིག་གི་སེམས་ཤུགས་ཅན་གྱི་ཐོག་ནས་བསམ་ཚུལ་ཕུལ་གནང་བ་རེད་ལ། ཨ་ནི་ལས་དོན་མཇུག་སྡོམ་སྐབས་ལ་ཡིན་པ་ཡིན་ནའི་ཅིག་ཁ་ཡོད་ལག་ཡོད་ཀྱི་ལས་བྱ་སྤེལ་ཡས་ཀྱི་ལས་དོན་མང་པོ་ཅིག་འདུག་བྱུང་སོང་། དམིགས་བསལ་གྱི་ཨ་ནི་ད་རེས་ཚོགས་འདུ་འདིའི་ནང་ལ་ཨ་ནི་ཅིག་གི་ལྷོ་ཨ་ཧྥི་རི་ཀའི་ནང་ལ་བོད་དང་འབྲེལ་བའི་གི་གནད་དོན་རེད། ད་ག་ནང་བཞིན་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཚོགས་མི་ ཨ་ནི་ཡོང་ཁུངས་འདྲ་མི་འདྲ་གང་ག་མཉམ་འཛོམས་བྱས་བྱས་ཨ་ནི་ཚོགས་འདུ་རྒྱས་འཛོམས་བྱས་པ་ཐེངས་དང་པོ་རེད་ལ། ཨ་ནི་འདི་ཚོགས་འདུ་འདི་གི་ལས་དོན་ཐོག་ནས་ཞེ་དྲག་གི་ཡག་པོ་བྱུང་སོང་། སྐུ་ངོ་མཆོག་ནས་ཚོགས་འདུའི་ལས་རིམ་འདི་གི་གྲུབ་འབྲས་སོགས་ཀྱི་ཐད་ལ་དགོངས་ཚུལ་ག་འདྲ་ཞིག་ཡོད་ན། ཚོགས་འདུ་འདིའི་ཐོག་ནས་ཨ་ནི་ཅིག་ད་ལྟ་སྔོན་ལ་ཞུས་པ་ནང་བཞིན་གྱི་ཚོགས་བཅར་བ་དཔེ་བཞག་པ་ཡིན་ན་མི་རེ་ངོ་རེ་ནས་ཨ་ནི་ཅིག་གི་གྲོས་གཞི་ཐོག་ལ་གནད་འཕིགས་པའི་བསམ་ཚུལ་ཕུལ་བ་མ་ཟད། བོད་དོན་རྒྱབ་སྐྱོར་ཚོགས་པ་གི་ཌར་བན་ཐོག་ནས་ཨ་ནི་རིག་གཞུང་དང་ཆོས་ཨ་ནི་ཅིག་གི་གཞས་སྣ་ཐོག་གི་ཐོག་ནས་ལྷོ་ཨ་ཧྥེ་རི་ཀ་ནང་ལས་འགུལ་སྤེལ་ཕྱོགས་ཐོག་གི་སྐོར་བསམ་ཚུལ་ཕུལ་བ་དང་། ད་ག་ནང་བཞིན་གྱི་གྷའི་ལི་བར་མན་གྱིས་ཨ་ནི་ཨ་ཧྥེ་རི་ཀ་ནང་ལ་ཆབ་སྲིད་ཀྱི་ལས་འགུལ་སྤེལ་ཕྱོགས་སྐོར་ལ་ཨ་ནི་གླེང་མོལ། ཨ་ནི་ཀླ་སི་ཝི་སེལ་གྱིས་ཨ་ནི་བོད་དང་འབྲེལ་བའི་གནད་དོན་འདི་ཕྱི་བསྒྲགས་བྱེད་སྟངས་ཀྱི་ཨ་ནི་ལག་ལེན་སྤེལ་ཕྱོགས་སྐོར། ད་ག་ནང་བཞིན་མཐའ་མ་ཚོགས་འདུ་མཇུག་སྡོམ་སྐབས་ལ་ཨ་ནི་ལག་ལེན་བསྟར་ཡས་ཀྱི་ལས་གཞི་ཁག་ཡིན་ན་ཡང་གནད་འཕིགས་པོ་དང་ད་ག་ནང་བཞིན་ཁ་ཡོད་ལག་ཡོད་ཀྱི་ལས་བྱ་མང་པོ་ཅིག་གཏན་ལ་ཕབ་པ་རེད་ལ། ཨ་ནི་དང་པོ་རང་ནས་ཨ་ནི་འདི་ཚོ་ལས་དོན་གང་ག་ཨ་ནི་བོད་ཀྱི་དོན་གཅོད་ཁང་གི་ཨ་ནི་ལས་དོན་ཙམ་མིན་པ། ཚོགས་བཅར་བ་དང་ཨ་ནི་ཚོགས་པ་གང་ག་གི་མཉམ་དུ་ལས་འགུལ་སྤེལ་གྱི་ངོ་བོའི་ཐོག་ནས་ཁོ་རང་ཚོ་གི་ད་ལྟའི་ཚོགས་འདུའི་ཐོག་ནས་ཚོགས་བཅར་བ་ཡོངས་རྫོགས་ཀྱི་ནི African Committee for Tibet ཞེས་བྱས་ACT ཞེས་བྱས་འདི་འདྲས་ཀྱི་མིང་ཅིག་གི་ཐོག་ནས་ཨ་ནི་ལས་དོན་སྤེལ་ཡས་ཀྱི་བསམ་ཚུལ་འདུག་བྱུང་རྗེས་ང་རའི་ངོས་ནས་བྱས་པ་ཡིན་ན། ད་རེས་ཚོགས་འདུ་འདི་ཞེ་དྲག་གི་ཡག་པོ་བྱུང་སོང་ལ། ཨ་ནི་མ་འོངས་པ་ལྷོ་ཨ་ཧྥེ་རི་ཀའི་དོན་གཅོད་ལ་བོད་དོན་གནད་དོན་སྐོར་ལག་ལེན་སྤེལ་ཡས་ལ་ཞེ་དྲག་གི་ཤུགས་ཆེན་པོས་རྒྱབ་སྐྱོར་བྱུང་སོང་བསམ་དྲན་བསྡད་ཀྱི་ཡོད། དྲུང་ཆེ་མཆོག་གིས་ཟླ་བ་འདིའི་ཚེས་པ་15་བར་ལྷོ་ཨ་ཧྥེ་རི་ཀའི་ནང་མི་སྣ་མཇལ་འཕྲད་དང་གྲོས་ཚོགས་སུ་ཕེབས་བཞུགས་ཀྱིས་འཐུས་མི་ཚོ་དང་མཇལ་འཕྲད། དེ་བཞིན་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་སོགས་དང་མཇལ་འཕྲད་གནང་རྒྱུ་ཡིན་པ་རེད། བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་བཀའ་བློན་ཚེ་རིང་དབང་ཕྱུག་མཆོག་གིས་བདུན་ཕྲག་སྔོན་མའི་གཟའ་ཕུར་བུའི་ཉིན་མོར། རྒྱ་གར་བྱང་ཕྱོགས་ཁུལ་གྱི་གྲོང་ཁྱེར་ཅན་དི་གྷར་ནང་གཞིས་ཆགས་ཁག་ནས་སྨན་བཅོས་ཆེད་འབྱོར་བའི་ནད་པ་ཚོ་དང་། དང་བླངས་ཐོག་བོད་མི་ནད་པ་ཚོར་རོགས་པ་བྱེད་མཁན་ཚེ་རིང་སྒྲོལ་དཀར་ལགས་དང་། ཁོང་གི་སྤུན་མཆེད་བོད་མི་སུད་ཚོང་བ་ཁག་ཅིག་དང་སངས་རྒྱས་སྨན་བླ་ནད་པའི་རོགས་ཚོགས་ཀྱི་ལས་བྱེད་པ་ཚོ་དང་ཐུག་འཕྲད་གནང་འདུག་དེ་མིན་བཀའ་བློན་མཆོག་གིས་གྲོང་ཁྱེར་དེའི་མཐོ་སློབ་ཁག་གི་ནང་སློབ་སྦྱོང་བྱེད་བཞིན་པའི་བོད་རིགས་སློབ་མ་ཚོ་དང་ཐུག་འཕྲད་གནང་ནས། བོད་མིའི་སྒྲིག་འཛུགས་བཀའ་ཤག་སྐབས་14་པའི་ལྟ་གྲུབ་གསུམ་པོ་ངོ་སྤྲོད་དང་བཀའ་ཤག་ངོས་ནས་ཤེས་ཡོན་དེ་གལ་གནད་ཆེ་ཤོས་སུ་ངོས་འཛིན་གནང་གི་ཡོད་སྐོར། བོད་རྒྱའི་དཀའ་རྙོག་སེལ་བའི་ཐབས་ལམ་དབུ་མའི་ལམ་གྱི་སྲིད་བྱུས་སྐོར། དེ་བཞིན་གློ་ནད་ཊི་བི་དང་གཉན་ནད་རེག་དུག་སྨྱོ་རྫས་ངན་གོམས་སོགས་ལ་གདོང་ལེན་ཆེད། འཕྲོད་བསྟེན་ལས་ཁུངས་ཀྱི་ལས་གཞི་གང་དག་ཡོད་པ་དང་བཙན་བྱོལ་བོད་མིའི་སྨན་བཅོས་བདག་སྐྱོང་ལས་གཞི་བཅས་ཀྱི་སྐོར་ལ་གསུང་བཤད་གནང་འདུག་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་ཟླ་བ་འདིའི་ཚེས་པ་7་ནས་24་བར་རྒྱལ་ས་ལྡི་ལི་དང་། མངའ་སྡེ་མ་ཧཱ་རཱཤ་ཊྲ། ཀར་ནཱ་ཊ་ཀ་བཅས་སུ་གཞུང་འབྲེལ་ཕྱོགས་ཕེབས་གནང་གཏན་འཁེལ་འདུག་ཚོགས་གཙོ་མཆོག་གིས་མ་ཧཱ་རཱཤ་ཊྲ་ནན་དིད་རྫོང་དུ་སྐབས་ལྔ་པའི་ནང་པའི་ཆོས་སྡེ་ལྷན་ཚོགས་ཀྱི་ཚོགས་ཆེན་དང་། སྦེང་ལོར་ཏཱ་ལའི་བླ་མའི་མཐོ་རིམ་སློབ་གཉེར་ཁང་དུ་བོད་རིགས་མཐོ་རིམ་སློབ་མའི་ཚོགས་ཆེན་དགུ་པ། དེ་བཞིན་བོད་ཀྱི་རོལ་དབྱངས་མཐུན་ཚོགས་ནས་རྒྱལ་གཅེས་དཔའ་བོའི་རྡོ་རིང་གསར་བཞེངས་ལེགས་གྲུབ་བྱུང་བ། དབུ་འབྱེད་གནང་རྒྱུ་བཅས་ཀྱི་ལས་རིམ་ཐོག་ཕེབས་བཞུགས་གནང་རྒྱུ་ཡིན་པ་རེད། ད་རིང་གི་གསར་འགྱུར་འདི་ཙམ་ཡིན། བོད་དོན་གསར་འགྱུར་རྒྱས་པ་ཁག་Tibet.net་དང་། བོད་ཨེ་ཤི་ཡ། དེ་བཞིན་ཤིས་ཙང་ཀྲི་ཡེ་ཚོགས་org་བཅས་གཤམ་འཁོད་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད་པས། རྣམ་པ་ཚོས་དེ་དོན་ཐུགས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། དེ་ནས་གཤམ་ལ་བོད་ཀྱི་སྨན་རྩིས་ཁང་གི་ལོ་ཐོ་དང་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། བོད་ཟླ་12་པའི་ཚེས་21་དང་སྤྱི་ཟླ་2་པའི་ཚེས་10་རེས་གཟའ་མིག་དམར། རིམ་གྲོ་ཟླ་སྐར་ནག་པ། འབྱུང་འཕྲོད་མེ་རླུང་། འཕྲོད་སྦྱོར་བཟང་ནའང་རླུང་རྟའི་དར་ལྕོག་འཛུགས་པ་ཁོ་ན་བཟང་བ་ལས་གཞན་དེའི་ཉིན་ས་བདག་དབུལ་པོ་ལ་གཏོང་ཞེས་མཁས་པའི་ལས་དོན་བྱ་བ་རེ་འགོ་འཛུགས་བྱེད་པར་ངན་པ་མ་ཟད། ཁྱད་པར་དུ་རྒྱུ་ནོར་ཕྱིར་གཏོང་བ་དང་དངུལ་མང་པོ་གཞན་ལ་སྤྲོད་པ་སོགས་ལ་ངེས་པར་དུ་འཛེམ་པ་གནང་དགོས། དེའི་ཉིན་མགྲོན་གྱི་རྣམས་ཀྱིས་ཁྱིམ་དུ་དགའ་བོ་ཉེ་བོ་མགྲོན་འབོད་བྱེད་མི་རུང་བ་ཡིན་པས་འཛེམ་པ་གནང་དགོས། བོད་ཟླ་12་པའི་ཚེས་22་དང་སྤྱི་ཟླ་2་པའི་ཚེས་11་རེས་གཟའ་ལྷག་པ། རིམ་གྲོ་ཟླ་སྐར་ས་རི། འབྱུང་འཕྲོད་ཆུ་རླུང་། འཕྲོད་སྦྱོར་ཞན་པས་རང་ཉིད་དུས་རྒྱུན་གྱི་ཕྱག་ལས་གནང་བསྡད་ཡ་མ་གཏོགས་གཞན་ལས་གཞི་གསར་པ་འགོ་བརྩམས་པ་ངན་པ་ཡིན། ལྷག་པར་དུ་ཚོང་གི་རྣམས་ཀྱིས་ཚོང་ཁང་དང་ཟ་ཁང་སོགས་གསར་དུ་སྒོ་འབྱེད་བྱེད་པ་དང་འགོ་འཛུགས་བྱེད་པར་ངན་པ་ཡིན་པས་ངེས་པར་དུ་འཛེམ་པ་གནང་དགོས། ཐུགས་རྗེ་ཆེ།